དཔལ་ལྡན་ཚོགས་གཙོ་མཆོག་ད་རིང་གྲོས་ཚོགས་ཀྱི་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། བཀའ་ཤག་གི་རེ་བ་དེ་ལ་ཡང་ཁ་སང་གྲོས་ཚོགས་ཉིན་དང་པོ་དེ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཚོགས་ཡོད་མ་རེད་དེ། ཡིན་ནའི་ཞི་འཇམ་པོའི་ཐོག་ནས་ཡག་པོ་བྱས་ནས་འགོ་བཙུགས་ཐུབ་པ་བྱུང་བ་རེད། ཉིན་མཐའ་མ་དེ་ཡང་ཡག་པོ་བྱས་ནས་མཇུག་བསྡུ་བྱས། ང་ཚོ་འགྲོ་ཡས་ཀྱི་གོ་སྐབས་ཅིག་སོ་སོ་སོ་ལས་དོན་ལ་འཇུག་ནས་འགྲོ་ཡས་ཀྱི་གོ་སྐབས་ཅིག་རག་གི་རེད་བསམ་ནས་བསྡད་པ་ཡིན། ད་རེས་ཉིན་མཐའ་མ་དེར་ཕལ་ཆེར་བཀའ་ཤག་སྐད་ཆ་བཤད་དགོས་ཐུག་ཡས་ཡོང་ས་མ་རེད་བསམ་བསམ་འདྲ་བོ་བྱས་བྱས་ལྷོད་ལྷོད་འདྲ་བོ་བྱས་ནས་བསྡད་དེ་ཡོད། ད་འགན་འཁྱེར་དགོས་ཡས་དེ་ནི་ཆ་ཚང་འཁྱེར་བ་ཡིན། ལན་ཕུལ་དགོས་ཡས་དེ་ག་དེ་ནི་ཆ་ཚང་ཕུལ་བ་ཡིན། རྩིས་རྒྱག་དགོས་ཡས་ནི་ཆ་ཚང་བརྒྱབ་པ་ཡིན། གསུང་དགོས་ངེས་ཀྱི་ནི་གསུངས་སོང་། མཐོ་བ་གསུངས་སོང་། དམའ་བ་གསུངས་སོང་། འབྲིང་བ་གསུངས་སོང་། ཆ་ཚང་ལ་ཡ་ལན་དགོས་ངེས་ཚུལ་ཕུལ་ཡོད། རྒྱབ་མ་བཅུག་པས་མ་བརྒྱབ་པ་རེད། བཞག་བཞག་པ་རེད། ད་ད་ལྟ་ཡང་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་ཡང་བཀའ་ཤག་ལ་ཡང་ཅིག་གསུངས་ཡོང་གི་འདུག་ཡིད་ཆེས་གནང་ན་འདྲ་མ་གནང་ན་འདྲ་ལྷག་བསམ་རྣམ་དག་ཞུ་གི་ཡིན། ཡིག་ཆ་ཨང་19་20། ཡིག་ཆ་ཨང་19་འདོན་པའི་སྐབས་ལ་གསལ་པོ་བྱས་ནས་བཀའ་ཤག་གིས་ཞུས་ཡོད། བཅའ་ཁྲིམས་བསྐྱར་བཅོས་དེ་གཉིས་ཀ་འགྲོ་ཐུབ་ན་ཡག་པོ་འདུག་གཉིས་ཀ་ལ་རྒྱབ་སྐྱོར་ཡོད་ཟེར་ནས་གསལ་པོ་བྱས་ནས་ཞུས། འགྱུར་བ་གང་ཡང་མེད། དེ་མ་ཕྱིན་པ་རེད། མ་ཕྱིན་པའི་གི་རྒྱུ་མཚན་ག་རེ་ཆགས་ཡོད་མེད་དེ་ངས་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། གྲོས་ཚོགས་ར་བ་དེ་ནང་ལོགས་ལ་ཚང་མ་ལ་ཞུས་ཡོད་རེད། མང་ཚོགས་ཀྱིས་གཟིགས་ཞུས་ཡོད་རེད། དེ་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་འགྲེལ་བཤད་རྒྱག་མཁན་ང་ཆགས་ཀྱི་ཡོད་མ་རེད། ང་ཚོ་གྲོས་ཚོགས་ར་བ་དེ་ནང་ལ་བསྡད་མཁན་གྱི་ཆགས་ཀྱི་ཡོད་མ་རེད། ལྟད་མོ་ལྟ་མཁན་གྱི་ཐག་ཆོད་ཀྱི་རེད། ད་ད་ལྟ་འདི་འདྲའི་གི་གནས་སྟངས་ཤིག་གི་འོག་ནས་ཡིག་ཆ་ཨང་20་སླེབས་པའི་སྐབས་ལ་བཀའ་ཤག་གིས་གང་ཡང་མ་བཤད་ཡ་བྱས་བྱས་བསྡད་པ་ཡིན། ཉིན་གུང་ཁ་ལག་ཟ་ག་ཕྱིན་པ་ཡིན། དེ་དུས་བསམ་བློ་བཏང་ཡིན། ད་འདི་སྒང་ལ་གང་མ་བཤད་ན་ཡག་ས་རེད། གང་ལྟར་བཀའ་ཤག་གིས་བཤད་དགོས་ཡ་དེ་ནི་བཤད་ཚར་བ་ཡིན། དེ་ནས་གྲོས་ཚོགས་ཀྱི་བགྲོ་གླེང་གི་འགྲོས་ལ་ལྟ་ཡོང་དུས་ཕྱིན་ཞུས་ཡིན་མ་གཏོགས་ཅིག་གི་སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་འཆར་བསྣམས་ཕེབས་ཡ་འདི་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་ཡོད་རེད་ཟེར་ནས་ངས་ཞུས་མེད། གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བཀའ་མོལ་གནང་བའི་སྐབས་ལ་བཀའ་ཤག་གིས་གཟབ་གཟབ་བྱས་ནས་ཉན་ནས་བསྡད་ཡོད། དེའི་ནང་ལ་ཉེན་ཁ་ཅིག་མཐོང་བ་རེད། གྲོས་ཚོགས་ཀྱི་ར་བ་དེའི་ནང་ལོགས་ལ་ཡ། ཁྲིམས་ཞིབ་ཁང་དགོས་ཀྱི་མི་འདུག་ཟེར་ནས་གསུངས་པ་རེད། ཚིག་དེ་ཏག་ཏག་བེད་སྤྱོད་བཏང་བ་རེད། དེ་དགོས་ཀྱི་མི་འདུག་གསུང་དུས་ཙམ་པ་ལ། ད་དེ་བཀའ་ཤག་གིས་འགན་ཅིག་འཁྱེར་ནས་གྲོས་ཚོགས་དེ་ནང་ལོགས་ལ་གསལ་བཤད་ཅིག་མ་བྱས་པ་ཡིན་ན། སང་ཉིན་ང་ཚོ་སྤྱི་ཚོགས་ལ་ཡ་གདོང་པ་ག་འདྲ་བསྟན་དགོས་རེད་བཀའ་ཤག་གིས། དེ་བྱས་ཙང་། མང་གཙོ་ཟེར་ཡ་དེ་ནང་ལོགས་ལ་ཀ་བ་གསུམ་དགོས་ཀྱི་ཡོད་པ་དང་། ཀ་བ་གསུམ། ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡ་འདིའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ག་ཚོད་བསྐྱོན་ཡོད་པ། ད་ང་ཚོ་ཚང་མ་ལོ་གྲོས་ཚོགས་ར་བ་བསྡད་མཁན་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སྒྲུབ་ཀྱི་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། 1990་ཐམ་པའི་ལོ་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གིས་འདི་སྐོར་དེ་ལ་བཀའ་གནང་ཡོད་རེད། དེ་ནས་སྐབས་11་གི་གྲོས་ཚོགས་བཙུགས་ཚར་ནས་བཅའ་ཁྲིམས་བཟོས་ཚར་ནས་འདིའི་འོག་དེ་ལ་ཡ། འདི་བཙུགས་ཐུབ་མ་ཐུབ་ཀྱི་དཀའ་ངལ་མང་པོ་ཅིག་ནས་རྒྱལ་བ་རིན་པོ་ཆེ་རང་གིས་རྦད་ཨུ་ཚུགས་རང་བསྐྱོན་གནང་བྱས་སྐབས་དེ་དུས་ཀྱི་ལས་བྱེད་ཚོ་ལ་བཀའ་གནང་ནས་ཁྲིམས་ཞིབ་ཁང་དེ་བཙུགས་ཐུབ་པ་བྱུང་བ་རེད། བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཡོད་པ་དེ་ང་ཚོ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་ཁ་སང་གྲོས་ཚོགས་ལ་ཞུས་ཡོད། ང་ཚོས་གང་ཞུས་པ་དེ་གསལ་པོ་གསལ་རྐྱང་ཡིན། ད་གྲོས་ཚོགས་དེ་ནང་ལ་སྐད་ཆ་དེ་གོ་བའི་རྗེས་ལ་བཀའ་ཤག་གི་ལངས་ཕྱོགས་དེ་མ་ཞུས་པ་འདྲ་བོ་ཕྱིན་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཞུ་བའི་རྒྱུ་མཚན་བརྟེན་ནས་གྲོས་ཚོགས་དེ་ཁ་ཕྱོགས་ཁ་ཁ་ཅིག་ཁྲིད་སོང་ལབ་པ་ཡིན་ན། ངས་ནི་གྲོས་ཚོགས་འཐུས་མི་གཅིག་ལ། བཅའ་ཁྲིམས་བསྐྱར་བཅོས་བྱེ་བྲག་པ་གང་གི་ཐོག་ལ་ཡིན་པ་ཡིན་ནའི་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད། འདི་ལ་མ་རྒྱབ་སྐྱོར་བྱེད། ཁ་པར་བཏང་མ་མྱོང་། འབྲེལ་བ་བྱས་མ་མྱོང་། ད་ལྟ་བར་དུ་ད་ག་རང་ཡིན་བཀའ་ཤག་གི་སྲིད་ཇུས་དེ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡིན་པ་ཡིན་ནའི་རྣམ་པ་ཚོ་ཕར་ཚུར་གོ་བསྡུར་གནང་བྱས་འདི་ནང་ཐག་གཅོད་གནང་ཡ་ཅིག་རེད་མ་གཏོགས་ཅིག་བཀའ་ཤག་གི་འདི་ནང་ཐེ་བྱུས་བྱེད་ཡ་གི་རྩ་བ་ཉིད་ནས་འདོད་པ་མེད། ད་ལྟ་བར་དུ་གྲོས་ཚོགས་ནང་ཐེངས་མ་ཁ་ཤས་ཞུས་པ་ཡིན། ད་ལྟ་ཡིན་པ་ཡིན་ནའི་མུ་མཐུད་ནས་ད་ག་རང་ཞུ་གི་ཡོད། ང་ཚོ་ལ་ཡ་མང་གཙོའི་གི་ལམ་སྲོལ་གྱི་ཐོག་ནས་སོ་སོ་སོ་ལ་འགན་དབང་ཅིག་བསྐུར་བཞག་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཟེར་ནས་མིང་བཏགས་ཀྱི་ཡོད་རེད། ཁྲིམས་བཟོ་ཡས་ཀྱི་ལས་དོན་གཙོ་བོ་རེད། ཨ་ནི་དེའི་སྒང་ལ་ཡ་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་དང་དེ་ཚོ་ལས་དོན་མང་པོ་ཡོད་རེད། སྔོན་རྩིས་སྟངས་འཛིན་བྱེད་ཡ་དང་། སྔོན་རྩིས་གཏན་འབེབས་བྱེད་ཡ་དང་། བྱས་ཙང་གྲོས་ཚོགས་ཀྱི་འགན་འདི་གྲོས་ཚོགས་ཀྱིས་བཞེས་ཐུབ་པ་ཡིན་ན་ཨ་ནི་དེ་ཡག་པོ་ཡོད་རེད། ད་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ད་འདི་ལས་ལྷག་ཞིག་ངས་ཞུ་གི་མེད། འདིའི་རྗེས་ལ་བཀུར་འོས་སྤྱི་འཐུས་སུས་ཀྱིས་ག་རེ་བཀའ་ཤག་སྒང་ལ་གསུངས་པ་འདྲ་བོ་བྱས་ན་བཀའ་ཤག་གིས་ལན་ཚིག་གཅིག་རྒྱབ་ཀྱི་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་བ་དང་སྦྲགས་ནས། ད་རིང་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པ་རེད། དེ་ཡིན་དུས་ཙམ་པ་བཀའ་ཤག་གི་ངོས་ནས་100%་རྒྱབ་སྐྱོར་ཞུ་གི་ཡིན། མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ང་ཚོ་མི་རེ་རེ་རེ་བསམ་བློ་རེ་རེ་ཡོད་རེད། དཀའ་ངལ་འཕྲད་ཀྱི་རེད། ཡིན་ནའི་དཀའ་ངལ་འདི་ལ་ང་ཚོ་བསམ་ཞིབ་བྱེད་ཀྱི་བྱེད་ཀྱི་བསམ་ཞིབ་བྱེད་ཀྱི་བྱེད་ཀྱི་ཕྱིན་གདོང་ལེན་བྱེད་ཀྱི་ཕྱིན་འགྲོ་བསྡད་འགྲོ་བསྡད་དགོས་རེད་མ་གཏོགས་ཅིག་གི་ཨ་ནི་དེ་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་གི་མདུན་སྤོས་རྒྱག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ཚོགས་ཆུང་བཙུགས་དགོས་ཀྱི་མི་འདུག་ཟེར་ནས་གསུང་བ་ཡིན་ན། བསམ་བློ་ཁོ་རང་བཏང་ཡག་གཞི་རྩ་ཁོ་རང་ལྷག་གི་མི་འདུག་བ། ད་ཚོགས་ཆུང་ཅིག་བཙུགས་ན། ད་ལྟ་འདིའི་ནང་ལོགས་ལ་དཔེར་ན། དེ་ནས་མར་ཀློག་པའི་སྐབས་དེ་ལ་ཡང་། ཚོགས་ཆུང་དེས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་རང་སོར་གནས་ཐོག་ཟེར་ཡ་དེ། དེའི་གོ་བ་ལེན་ཐུབ་མ་སོང་བཀའ་ཤག་ངོས་ནས། དེ་ག་རེ་རེད་གསུང་གི་ཡོད་ན། ཡང་བཅའ་ཁྲིམས་དོན་ཚན་བྱེ་བྲག་པ་འདི་དང་འདི་དང་འདི་ལ་ལག་པ་འཆང་ཆོག་གི་མ་རེད་ཟེར་ནས་གསུང་གི་ཡོད་ན་ག་རེ་གསུང་གི་ཡོད་ན་དེ་ཅིག་གཏན་འབེབས་བྱས་པའི་རྗེས་ལ་ཡ་འདི་གསལ་པོ་ཅིག་བཟོ་ཐུབ་པ་འདྲ་བོ་ཅིག་ན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀོད་ཁྱབ་གནང་པའི་སྐབས་ལ་གསལ་པོ་བྱས་ནས་བཀོད་ཁྱབ་གནང་ཐུབ་ཡ་དང་ཚོགས་ཆུང་གི་ཚོགས་མི་ཚོ་ཡིན་པ་ཡིན་ནའི་དེ་ཆེད་མཁས་མི་སྣ་བྱུང་བ་ཡིན་ན་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་དང་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་ཚང་མ་ཤེས་མཁན་ཅིག་དེ་འདྲ་བྱུང་བ་འདྲ་བོ་ཅིག་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བྱས་དེ་ཞུ་གི་ཡོད། དེ་ཀོ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཞན་པ་དཔེ་མཚོན་མང་པོ་བཞག་གི་མེད། བཅའ་ཁྲིམས་དོན་ཚན་དང་པོ་གཅིག་པོ་ནང་ལོགས་ལ་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ད་ལྟ་ང་རང་ཚོ་མང་གཙོའི་གི་སྒྲོམ་གཞི་ཁོ་རང་གི་ཐོག་ནས། བཅའ་ཁྲིམས་ནང་ལོགས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་གནས་བབ་དེ་ཡོད་མ་རེད། འདིའི་གནས་བབ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། མང་གཙོ་ཀ་བ་གསུམ་གྱི་བར་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ། སྔོན་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་གནང་པའི་སྐབས་ལ། བཅའ་ཁྲིམས་ཀྱི་ཆ་རྐྱེན་ནང་ལོགས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་ཡོད་རེད། ད་ལྟ་བཀའ་རྩ་བཏང་མཁན་སུ་གཅིག་ཡོད་མ་རེད། དམངས་གཙོའི་ཀ་བ་གསུམ་གྱི་བར་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ན་དེའི་བར་ལ་བར་འདུམ་བྱེད་མཁན་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་ཡ་མ་གཏོགས་ཅིག་ང་ཚོ་ལམ་ཁ་མི་འདུག་བ། ད་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད་ལྟ། ཡང་དེ་ཚོ་ལ་བསམ་བློ་བཏང་ནས་ཐབས་ཤེས་འདྲ་བོ་ཐོན་ཡ་ཡོད་རེད་ཡོད་མ་རེད། དེ་ཚོ་ཕྲན་ཁ་ཚོགས་ཆུང་ལ་ཡ་དགོངས་པ་ཅིག་བཞེས་བཅུག་པ་ཡིན་ན། དེའི་ཐོག་ལ་ཚོགས་ཆུང་ལ་ཡ་ལོ་གཅིག་གི་དུས་ཚོད་གནང་ཤག་འདི་རན་པོ་རེད་བསམ་གྱི་འདུག་ཡིན་ནའི། ཚོགས་ཆུང་དེ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གྲོས་ཚོགས་འདི་གིས་གཏན་འབེབས་གནང་པ་ཡིན་ན། གྲོས་ཆོད་གྲོས་འཆར་གཏན་འབེབས་གནང་པ་ཡིན་ན། ཨ་ནི་ཚོགས་ཆུང་འདི་ལ་ཡ་བཀོད་ཁྱབ་བཏང་གནང་གི་རེད། ཨ་ནི་དེའི་གི་དུས་ཡུན་སྤྱི་ཟླ་9་པའི་གི་དུས་ཡུན་བར་དུ་ད་ལྟ་ང་ཚོ་ཛ་དྲག་གི་དཀའ་ངལ་འཕྲད་བསྡད་པ། ཨ་ནི་ཁྲིམས་དཔོན་ཁྲིམས་ཞིབ་པ་རྣམ་པ་ཚོས་ཡར་ཕེབས་ཐུབ་ཡ་གི་ལམ་ཁ་དང་དམ་བཅའ་ཕུལ་ས་གི་ལམ་ཁ་དེ་སྤྱི་ཟླ་9་པའི་ནང་ལོགས་ལ་ཡར་ཚོགས་གཙོ་གཉིས་ལ་ཕུལ་ཐུབ་པ་ཅིག་ལམ་སྟོན་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཛ་དྲག་དཀའ་ངལ་དེ་སྤྱི་ཟླ་9་པའི་ནང་ད་ད་རིང་དེ་ང་ཚོ་ཚར་བ་རེད་བ། ད་ཚར་ཚར་རྒྱུ་དེ་ལ་ང་ཚོ་ཞིབ་པོ་ཞིབ་པོ་ཅིག་ཡར་མ་བཤད། ཉིན་མཐའ་མ་དེ་ལ་ཕར་ཚུར་ཁོང་ཁྲོ་ལུང་པ་གང་ཅིག་བསླངས། མང་ཚོགས་ནང་ལོགས་ལ་བསམ་ཚུལ་ལུང་པ་གང་ཅིག་བཟོས། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ཡིན་ནའི་སེམས་ཤུགས་ཆག་བཅུག་འདུག་བྱས་ནས་ང་ཚོ་ཕར་ལོག་འགྲོ་གི་ཡིན་པས། ད་རིང་ང་ཚོ་ཐག་གཅོད་ཡག་པོ་ཅིག་བྱས་བྱས། ཨ་ནི་སོ་སོ་སོ་རང་ས་ལ་ཕར་ལོག་བྱས་ལས་འགན་སྒྲུབ་འགྲོ་གི་ཡིན་པས། དེ་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་གིས་ཕྱག་བརྐྱངས་གནང་སོང་། དེའི་རྗེས་ལ་ཡ་བཀའ་ཤག་ལ་ག་རེ་གསུང་གི་ཡོད་པ་ཡིན་ནའི་ལན་ཚིག་གཅིག་རྒྱབ་ཀྱི་མེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱལ་མཚན་ལགས།